བཟང་། འདི་ག་Voice of America ཨ་རི་རླུང་འཕྲིན་ཁང་གི་བཞུགས་སྒར་རྡ་རམ་ས་ལའི་ལས་ཁུངས་ནས་ཐེངས་འདིའི་ང་ཚོའི་བུད་མེད་ལེ་ཚན་གོ་སྒྲིག་ཞུ་གི་ཡོད། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་བསྟན་འཛིན་ཡོན་ཏན་ཡིན། དེ་རིང་གི་ལེ་ཚན་འདི་ནང་ལོགས་ལ་ང་ཚོའི་འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་སྨན་པ་རྣམ་གྲོལ་ལྷ་མོ་ལགས་དང་ལྷན་དུ་ཨ་ནི་གསོ་བ་རིག་པའི་གི་ཐོག་ནས་ཨ་ནི་སེམས་ཁམས་འཕྲོད་བསྟེན་གྱི་དཀའ་ངལ་ལ་ཨ་ནི་ཅིག་བཅོས་ཐབས་འདྲ་བོ་དང་དེ་འདྲ་ག་འདྲ་བྱེད་ཀྱི་ཡོད་མེད་འདིའི་ཐད་ལ་གླེང་མོལ་ཞུ་ཡ་ཡིན། ཨེམ་ཆི་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨེམ་ཆི་ལགས་ད་ཐོག་མ་དེ་ལ་ད་ད་རེས་ད་དེང་སང་ཡིན་པ་ཡིན་ན་སེམས་ཁམས་འཕྲོད་བསྟེན་འདི་ད་འཛམ་གླིང་ནང་ལོགས་ལ་དོ་སྣང་ཤུགས་ཆེན་པོ་ཞིག་སླེབས་ཡོང་གི་རེད། ཨ་ནི་འདི་ཡིན་དུས་ད་སེམས་ཁམས་འཕྲོད་བསྟེན་ལབ་དུས་ཙམ་པ་ལ་ང་ཚོ་ག་རེ་འདྲ་བོ་ཞིག་ལ་གོ་དགོས་ཀྱི་ཡོད་མེད་བྱས། ཨ་ནི་ད་ག་ནང་བཞིན་སེམས་ཁམས་འཕྲོད་བསྟེན་གྱི་དཀའ་ངལ་ལབ་དུས་ཙམ་པ་ལ་དཀའ་ངལ་འདི་ངོས་འཛིན་བྱེད་སྟངས་འདི་གསོ་རིག་གི་ཐོག་ནས་དང་ཨ་ནི་ཡང་ཕྱི་རོལ་པའི་སྨན་པ་ཐོག་ནས་འདི་ངོས་འཛིན་བྱེད་སྟངས་ལ་ཁྱད་པར་ག་རེ་འདྲ་བོ་ཞིག་ཡོད་ན། བོད་ཀྱི་གསོ་བ་རིག་པའི་གི་ཐོག་ནས་ད་སྤྱིར་བཏང་སེམས་ཁམས་འཕྲོད་བསྟེན་དང་འབྲེལ་ནས་ཨ་ནི་ཏོག་ཙམ་མར་ཞུ་བ་རེད་བྱས་ན། ད་གཙོ་བོ་དེ་ང་ཚོ་དཀའ་ངལ་ལབ་དུས་ག་ལ་ད་ང་ཚོ་སྨན་གཞུང་ནང་ལོགས་ཡིན་པ་རེད་བྱས་ན་ད་རྣམ་པར་འགྱུར་བ་ད་ག་ནང་བཞིན་ནད་ཆེན་རེད་ལབ་ར། ད་དེ་ལུས་ཀྱི་ནད་ཡོང་སྲིད་རེད་ར། ནད་ལ་ཨ་ནི་སེམས་དང་ལུས་ཀྱི་ནད་གཉིས་ཀ་ཡོད་པ་ཅིག་ར། རྣམ་ཤེས་ཡིན་ནའི་རེད། ཕ་མ་གཉིས་ཀྱི་ཁུ་ཁྲག་ཡིན་ནའི་རེད། དེ་གས་ཀྱི་གྲུབ་ཆ་གཙོ་བོ་དེ་ག་རེ་ཆགས་ཀྱི་ཡོད་ལབ་ན་འབྱུང་བ་དེ་གས་ཆགས་ཀྱི་ཡོད་རེད། འབྱུང་བ་ས་ཆུ་མེ་རླུང་ནམ་མཁའ་དེ་གས་ཆགས་ཀྱི་ཡོད་རེད། སེམས་ལ་ཡིན་ནའི་འབྱུང་བའི་གི་ཆ་ཡོད་རེད་བ། ད་ག་ནང་བཞིན་ལུས་ལ་ཡོད་རེད་ར། དེ་འདྲ་ཡིན་དུས་ག་ལ། ཨ་ནི་འབྱུང་བ་ལྔ་དེ་གས་རེད་བ། ལུས་ལ་ཡིན་ནའི་རེད། སེམས་ལ་ཡིན་ནའི་རེད། དེ་གས་རེད་བ། ལྡང་ཚད་ལབ་པ་རེད། ལྡང་ཚད་ལབ་དུས་ཚད་གཞི་དགོས་ངེས་ཀྱི་ལྡང་བའི་གི་ཚད། ད་འབྱུང་བ་ལྔ་གི་ལྡང་ཚད་ཡིན་ནའི་རེད། ད་འབྱུང་བ་ལྔ་ལས་ད་ག་ནང་བཞིན་ང་ཚོ་ཡང་ཉེས་པ་གསུམ་ལབ་ནི་དེ་འདྲས་ཅིག་ཡང་ལུས་པོའི་གི་གྲུབ་ཆ་ཅིག་འདྲ་སྨན་གཞུང་གི་ད་རྨང་གཞི་འདྲ་བོ་ཆགས་ཀྱི་ཡོད་རེད་ར། ང་ཚོ་རླུང་མཁྲིས་བད་ཀན་ལབ་ནི་ར། རླུང་མཁྲིས་བད་ཀན་གྱི་རྣམ་གཞག་ཅིག་ཡོད་རེད། ད་ག་ནང་བཞིན་ང་ཚོའི་གི་གཟུགས་པོའི་གི་གྲུབ་ཆ་ལུས་ཟུངས་དང་དྲི་མ་ལ་སོགས་པ་གནོད་བྱ་བཅུ་ལབ་ཀྱི་རེད། ད་གང་ལྟར་ཉེས་པ་ལབ་ནའི་རེད། རླུང་མཁྲིས་བད་ཀན་གསུམ་ལབ་ནའི་རེད། ད་ག་ནང་བཞིན་གནོད་བྱ་ལབ་དུས་ག་ལ་ཉེས་པ་འདི་གའི་གསུམ་པོ་འདི་ད་ག་ལབ་དགོས་ལབ་ན་ར། ལྡང་ཚད་ཀྱི་ཐོག་ནས་ཡིན་ནའི་རེད། བྱེད་ལས་ཀྱི་ཐོག་ནས་ཡིན་ནའི་རེད། ཏག་ཏག་ཞིག་ཡག་པོ་ཞིག་འགྲོ་ཐུབ་ན་རེད་བ། འདི་གའི་གསུམ་པོ་དཔེ་སྙོམས་པོ་བྱས་ནས་གནས་ཐུབ་ན་གཅིག་གིས་ཕན་གཅིག་གྲོགས་བྱེད་བྱས་གཟུགས་པོ་དང་ལུས་དང་སེམས་གཉིས་བདེ་ཐང་ཡོང་གི་རེད་ལབ་དགོས། ད་གལ་སྲིད་ར། ལྡང་ཚད་དང་བྱེད་ལས་དེ་ར་འཁྲུག་པ་རེ་བྱས་ན་ད་མཚམས་རེ་ལྡང་ཚད་ཀྱི་ཐོག་ནས་འཕེལ་བ་ཡོང་གི་རེད། མང་དྲགས་པ། མཚམས་རེ་ཟད་པ་ཡོང་གི་རེད། ཟད་པ་ལབ་དུས་ཉུང་དྲགས་པ། ཌེ་ཕི་ཤེན་སི་ལབ་ཀྱི་རེད། འཕེལ་བ་ལབ་དུས་ཨེག་སེས་ལབ་ཀྱི་རེད། དེ་འདྲ་འཁྲུག་ལབ་དུས་ག་ལ་ཌིས་ཊར་བན་སི་དེ་འདྲས་ཀྱི་འཕེལ་ཟད་འཁྲུག་གསུམ་དབང་དུ་འགྱུར་གྱི་ཡོད་རེད། མཚམས་མཚམས་ག་འདྲས་སེ་འགྱུར་གྱི་ཡོད་རེད་ལབ་ན། ད་ཟས་ཀྱི་ཐོག་ནས་འགྲིག་གི་ཡོད་མ་རེད། ང་ཚོ་ཞལ་ལག་གི་ཐོག་ནས་འགྲིག་གི་ཡོད་མ་རེད། སྤྱོད་ལམ་གྱི་ཐོག་ནས་འགྲིག་གི་ཡོད་མ་རེད། སྤྱོད་ལམ་ལབ་དུས་ག་ལ་ཁྱབ་ཆེན་པོ་བསམ་བློ་བཏང་དགོས་རེད། ཁ་ནས་ག་རེ་ར། ཁ་ཡི་ངག་གི་ཐོག་ནས་བྱ་བ་དེ་གའི་ཚང་མ་ངག་གི་སྤྱོད་ལམ་རེད། ར། ལུས་ཀྱི་ཐོག་ནས་ང་ཚོ་ལུས་དང་འབྲེལ་བ་ཡོད་པའི་གི་ར། ད་ང་ཚོ་ལུས་ཀྱི་གྲུབ་ཆ་ཚང་མ་བསམ་བཏང་བར་ད། དབང་པོ་དེ་གའི་དང་ཨ་ནི་ཡན་ལག་དེ་གའི་དང་ར། དེ་གའི་ཚང་མའི་གི་ཨ་ནི་ད་ག་ལབ་དགོས་རེད། སྤྱོད་ལམ་དེ་ཏག་ཏག་མ་བདེ་བ་ཡོང་སྲིད་ཀྱི་རེད། ད་ག་ནང་བཞིན་ཡིད་ཀྱི་ཐོག་ནས། ཡིད་ལབ་དུས་ད་སེམས་ར། སེམས་ཀྱི་ཐོག་ནས་ཨ་ནི་ད་བསམ་བློ་བཏང་དྲགས་པ་དང་ཡང་སེམས་དེ་བེད་སྤྱོད་ཉུང་དྲགས་ནས་སྐྱོན་ཡོད་རེད་བ། ར། ཡང་བེད་སྤྱོད་བྱེད་ཡ་མང་དྲགས་ནས་ཐལ་དྲགས་པ་ཡིན་ནས་སྐྱོན་ཡོད་རེད་བ། དེ་འདྲས་ཀྱི་འཕེལ་ཟད་འཁྲུག་གསུམ་དབང་དུ་གྱུར་ནས་གང་ཟག་དེ་ལ་ར་མ་སྐྱིད་པ་དང་ཨ་ནི་ཟུག་རྔུ་སྐྱེ་ཡ་དེ་འདྲས། ན་ཟུག་ཚ་ཟུག་མ་སྐྱིད་པ། ཚ་བ་འབར་ཡ་གྲང་བའི་ནད་གཞི་འདྲ་མི་འདྲ་ཡོང་གི་འདུག་བ། ནད་རྟགས་འདྲ་མི་འདྲ་ཐོན་ཡོང་གི་འདུག་བ། འོ་འདི་ད་ནད་ལབ་དུས་ག་ལ་ཁོ་ད་གང་ལྟར་སུན་འབྱིན་པའི་དོན། ཟུག་རྔུ་དང་པེན་དང་ཅིག་ཡོད་ར། མ་སྐྱིད་པ་དང་མ་བདེ་བ་དང་དེ་འདྲའི་གི་ཨ་ནི་རྟགས་ཐོན་ཡོང་གི་འདུག་ན་ཨ་ནི་ནད་ཆེན་ལབ་ནས་འོ་འདི་བཞག་ཡོད་རེད། ད་འདི་ནད་ཆེན་འདི་ཨ་ནི་ད་གིན་ཞུས་པ་ནང་བཞིན་རེད། ཨ་ནི་ལུས་ལ་ཡོང་གི་ཡོད་རེད། ད་ག་ནང་བཞིན་སེམས་ལ་ཡང་ཡོང་གི་ཡོད་རེད། འོ་འདི་ཞུས་ཡིན། ལགས། ཨེམ་ཆི་ལགས་ད་ད་ལྟ་རླུང་བྱས་བད་ཀན་བྱས་ཨ་ནི་གཞན་པ་འདི་ག་རེ། མཁྲིས་པ། མཁྲིས་པ། དེ་ཚོ་གསུམ་འཁྲུགས་ན་ཨ་ནི་ག་ལབ་རེད། སེམས་ཀྱི་དཀའ་ངལ་ཡིན་པ་ཡིན་ནའི་རེད། ཡང་ལུས་ལ་ན་ཚ་དེ་འདྲ་འདུག་སེ་ནས་ཡོང་གི་ཡོད་རེད་གསུངས་སོང་། ད་འདི་ད་རྩ་བའི་ཆ་ནས་འདུག་སེ་ལྟ་བ་ཡིན་དུས་ཙམ་པ་ལ་སེམས་ཁམས་འཕྲོད་བསྟེན་གྱི་དཀའ་ངལ་འདི་ད་མི་ཚང་མ་ལ་ཡོད་རེད་བ། ཡིན་པ་ཡིན་ནའི་ད་ཕོ་མོ་གཉིས་ལ་འདུག་སེ་བལྟས་ཡོང་ཙམ་པ་ལ་ད་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཀྱི་སྙན་ཐོ་ཁག་ནང་ལོགས་ལ་ད་བུད་མེད་ཚོ་ལ་འདི་ན་ཚ་དེ་མང་བ་འདུག་ཟེར་ནས་ཨེ་འདྲ་གསལ་གྱི་ཡོད་རེད་བ། ད་འདི་ཡང་འདི་ཚོ་གསུམ་འདི་བུད་མེད་ནང་ལ་མང་བ་ཨ་ནི་འཁྲུག་གི་ཡོད་ན་འདི་ག་འདྲ་ཡིན་ན་ཡང་། སྤྱིར་བཏང་ད་འདི་རེད། ད་མི་ཚང་མ་ལ་ད་འདི་འདྲའི་གི་ད་འཕེལ་ཟད་འཁྲུགས་གསུམ་དབང་དུ་སོང་ཡས་འདི་ད་ཚང་མ་ལ་ད་ཆ་རྐྱེན་འདྲ་བོ་ཅིག་ཡོད་པ་འདྲ་བོ་ཅིག་རེད་ར། བུ་དང་བུ་མོ་དབྱེར་མེད་ཀྱི་ཐོག་ནས་རེད་བ། ད་བུད་མེད་ལ་ཡིན་པ་རེད་བྱས་ན་ཨ་ནི་ལུས་པོའི་ཆ་ནས་ད་ད་ལྟ་འདི་རེད། ང་ཚོ་ད་གཙོ་བོ་ཟླ་མཚན་གྱི་ཅིག་གནད་འགག་ཆགས་ཀྱི་ཡོད་རེད་བ། ད་ག་ནང་བཞིན་ཨ་ནི་སྤུ་གུ་འཁོར་ཡ་དང་ཨ་ནི་ད་ སྤུ་གུ་བཙས་ཚར་བའི་རྗེས་ལ་འོ་མ་ནུ་ཡ་ནས་བྱས་ནས་སྤུ་གུ་གི་འཚར་ལོངས་དང་འབྲེལ་བའི་ཐོག་ནས་ཡང་ཅིག་ད་ག་ལབ་དགོས་རེད། བུད་མེད་ལ་ཅིག་ཉིན་རེ་ཉིན་རེ་ད་དཀའ་ཆག་དཀའ་ཆག་གི་ད་ཅིག་སེམས་ཚོར་གྱི་ཅིག་ཡོད་ར། དེ་ཏོག་ཙམ་ཅིག་མང་ང་ཡོད་དུས་ག་ལ་ཡང་འདི་དང་འབྲེལ་བའི་ཐོག་ནས་ཡང་དཀའ་ངལ་ཅིག་ཡོད་ར། སེམས་ལ་ཅིག་དངངས་འཚབ་འདྲ་བོ་དེ་འདྲས་དང་། ཡང་ཅིག་སྙིང་རླུང་གི་ནད་གཞི་ལ་སོགས་པ་རེད་བ། དེ་འདྲའི་རིགས་དེ་བུད་མེད་ལ་ཏོག་ཙམ་མང་ང་ཡོད་རེད་བསམ་གྱི་འདུག་ལགས། ནོ། ད་ཨེམ་ཆི་ལགས། ད་ད་ལྟ་ང་ཚོ་བུད་མེད་ཀྱི་སེམས་ཁམས་དཀའ་ངལ་དང་འབྲེལ་བའི་སྐོར་ལ་སྐད་ཆ་བཤད་ཙམ་པ་ལ། ད་བུད་མེད་ཚོ་ལ་ཕྲུ་གུ་འཁོར་བའི་སྐབས་ཙམ་པ་ལ། ད་ཕྲུ་གུ་འཁོར་དུས་ཙམ་པ་ལ་ད་ཚང་མ་ད་མ་རེད་དེ། ཡིན་པ་ཡིན་ནའི་ཁ་ཤས་ཅིག་ལ་ཡང་དེའི་རྗེས་ལ་སེམས་སྡུག་ཆེན་པོ་དེ་འདྲ་ཡོང་ང་དང་། ཡང་དངངས་འཚབ་ཡོང་ང་དང་། དེ་འདྲའི་གི་ད་དེ་འདྲ་མང་པོ་ཐོན་སླེབས་ཀྱི་འདུག་ད་འདི་ཡང་འདིའི་ཐད་ལ་ཨེམ་ཆི་ལགས་ག་རེ་གསུང་ཡ་ཡོད་ན། ད་དང་པོ་ཕྲུ་གུ་འཁོར་ནས་བྱས་ནས་རེད་བ། ཕྲུ་གུ་འཁོར་ནས་བྱས་ནས་བརྒྱུད་རིམ་ཅིག་ཆ་ཚང་ཅིག་ད་ཟླ་བ་9་གི་བརྒྱུད་རིམ་ཆ་ཚང་ཅིག་འགྲོ་དགོས་ཀྱི་རེད་ལ། འདི་རྗེས་ལ་ཕྲུ་གུ་བཙས་ཚར་བའི་རྗེས་ལ་བཙས་པའི་སྐབས་སུ་དཀའ་ངལ་མང་པོ་ཅིག་འཕྲད་ཀྱི་ཡོད་རེད་ར། མང་པོ་ཅིག་ལ་ཨ་ནི་དཀའ་ངལ་མང་པོ་ཅིག་མྱོང་དགོས་འཁེལ་གྱི་ཡོད་རེད་ར། ཨ་ནི་ད་ག་ནང་བཞིན་ཕྲུ་གུ་བཙས་ཚར་བའི་རྗེས་ལ། བཙས་ཚར་བའི་རྗེས་ལ་ད་ཨ་ནི་ལྷག་པར་དུ་ད་ཕྲུ་གུ་བཙས་པ་ཐེངས་དང་པོ་འདྲ་བོ་ཅིག་ཆགས་ཀྱི་ཡོད་ན། ཨ་ནི་དེའི་སྒང་ལ་སོ་སོའི་གི་སེམས་ཀྱི་ངོས་ནས་ཅིག་གྲ་སྒྲིག་མེད་པ་འདྲ་བོ་དེ་འདྲ་ཡིན་ན། ཨ་ནི་དཀའ་ངལ་ཐེབས་པ་འདྲ་བོ་ཆགས་ཀྱི་འདུག་ལ། དེ་མིན་གྱི་ད་རྒྱུ་རྐྱེན་མང་པོ་ཅིག་ཚོགས་བྱས་ར། སོ་སོའི་ཉམས་མྱོང་གསར་པ་ཡིན་པ་བྱས། གཉིས་ནས་ཨ་ནི་རྒྱབ་སྐྱོར་རོགས་བྱེད་མཁན་ལ་སོགས་པ་དེ་གི་ཡག་པོ་མེད་པ་བྱས། དེའི་སྒང་ལ་ཨ་ནི་ཡང་འོ་མ་དེ་ཚོ་ཏག་ཏག་བབས་མ་བབས་ལབ་ཡ་འདྲ་བོ་དེ་འདྲས་ཅིག་བྱས། ཨ་ནི་གལ་ཆེ་ཤོས་ཅིག་ག་རེ་མཐོང་གི་འདུག་ལབ་ན། ཕྲུ་གུ་བཙས་ཚར་བའི་རྗེས་ལ་ཨ་མ་དེ་ལ་ཡང་གཟུགས་པོ་གསོ་དགོས་རེད་ལགས། ཨ་མ་དེ་ཡིས་ལམ་སང་ཅིག་ལས་ཀ་ཤུགས་ཆེན་པོ་བྱེད་ཐུབ་ཡ་དེ་འདྲ་ཡོད་མ་རེད། ཁོ་གཟབ་གཟབ་བྱེད་དགོས་རེད། གཟུགས་པོ་དེ་གསར་པ་འདྲ་བོ་ཆགས་འགྲོ་ལབ་འདུག་ཨ་མ་དེ་ཕྲུ་གུ་བཙས་ཚར་བའི་རྗེས་ལ། དེ་དུས་ཨ་མའི་གི་གཟུགས་པོ་དེ་ཨ་ནི་ད་ཁ་ལག་ཟས་འདྲ་བོ་ཅིག་ཡིན་པའི་ཐོག་ནས་ཡིན་ན། ཟས་བཅུད་ཅན་དང་དྲོ་བཅུད་ལྡན་པའི་ཟས་དང་། ད་ག་ནང་བཞིན་ཨ་ནི་སྤྱོད་ལམ་གྱི་ཐོག་ནས་ད་ཅིག་བརྩེ་བ་དང་ནང་མི་གི་བརྩེ་བ་དང་རྒྱབ་སྐྱོར་དང་། དེ་གས་དེ་ཚོ་དཔེ་གལ་ཆེན་པོ་ཡིན་པ་ཅིག་གསུངས་ཡོད་རེད། དེ་འདྲའི་གི་ཆ་ནས་ད་ཆ་རྐྱེན་མེད་པའི་ཐོག་ནས་ཨ་ནི་postpartum depression ལབ་ཡ་དེ་འདྲ་ཕྲུ་གུ་བཙས་ཚར་བའི་རྗེས་ལ་ཨ་ནི་སེམས་ཁམས་ཀྱི་དཀའ་ངལ་འཕྲད། ཨ་ནི་གཉིད་མེད་པ་ལ་སོགས་པ་དེ་འདྲས་ཀྱི་ཨ་ནི་སྡུག་རུ་སྡུག་རུ་བཏང་གི་རེད་བ། ལྷག་པར་དུ་ཨ་ནི་བཙས་ཚར་བའི་རྗེས་ལ་ཁ་ཤས་ཡང་ཁྲག་མང་པོ་ཞེ་པོ་ཅིག་ཤོར་མཁན་དེ་འདྲ་ཡོད་རེད། Postpartum hemorrhage ལབ་ནས་ཕྲུ་གུ་བཙས་ཚར་བའི་རྗེས་ལ་ཨ་ནི་ཁྲག་མང་པོ་ཤོར་ཡ་ལ་སོགས་པ། དེ་འདྲ་ཡིན་དུས་ག་ལ་ཨ་མའི་གི་ཟུངས་དེ་རྦད་མར་ཟད་འགྲོ་ཡ་དང་། དེ་འདྲས་ཀྱི་ཨ་ནི་ད་ག་ནང་བཞིན་ཟུངས་ཟད་པ་མཉམ་དུ་རླུང་ཡར་འཕེལ་ཡ་དང་། དེ་འདྲས་ཀྱི་དཀའ་ངལ་ཆེན་པོ་འཕྲད་ཀྱི་ཡོད་རེད་ཁ་ཤས་ལ་ལགས། དེ་འདྲའི་དཀའ་ངལ་འཕྲད་པའི་སྐབས་ཙམ་པ་ལ་ད་གསོ་རིག་སྨན་པ་གཅིག་གིས་ད་ནད་པ་དེ་འདྲས་ལ་རོགས་པ་ག་འདྲས་བྱེད་དགོས་རེད། ཨ་ནི་ཡང་ཅིག་ཟས་བཅུད་ཀྱི་ཐོག་ནས་ཡིན་ནའི་རེད། ཡང་ལུས་རྩལ་རྩེད་དང་དེ་འདྲའི་ཐོག་ནས་ག་འདྲས་རོགས་བྱེད་ཀྱི་ཡོད་ན། ཨ་ནི་དང་པོ་ཁོ་རང་ནས་ད་ཕྲུ་གུ་དེ་མ་འཁོར་སྔོན་ནས་ཁོ་རང་ནས་སོ་སོའི་གི་འཆར་གཞི་ལྡན་པའི་ཐོག་ནས་ཡོད་ཅིག་བསམ་བློ་ཅིག་ཡོད་པ་རེད་བྱས་ན། དེ་དུས་ཁོ་རང་ནས་ཨ་ནི་ཟས་བཅུད་ཡག་པོ་བསྟེན་ཡས་དེ་དཔེ་གལ་ཆེན་པོ་རེད་ཤག་ལགས། ཨ་ནི་ཟས་བཅུད་དང་མཉམ་དུ་དེང་སང་ཨ་ནི་སྟོབས་སྐྱེད་ཀྱི་སྨན་ལ་སོགས་པ་དེ་འདྲས་ར། ཟུངས་ཁྲག་དེ་ཚོ་ཡག་པོ་ཡོད་པའི་ཨ་ནི་ཅིག་ག་ལབ་དགོས་རེད། རུས་བཅུད་དང་འབྲེལ་བའི་གི་ཨ་ནི་ཝི་ཊ་མིན་D ལ་སོགས་པ་དེ་གས་ཡོད་ར། ཀལ་ཤི་ཡམ་དང་ཅིག་ཡོད་ར། ད་ག་ནང་བཞིན་ཨ་ནི་ཁྲག་ཟུངས་ཁྲག་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་གས་དང་པོ་ཁོ་རང་ནས་གྲ་སྒྲིག་བྱས་དེ་དཔེ་གལ་ཆེན་པོ་ཡིན་ས་རེད་ར། ཡིན་ནའི་མང་པོ་ཅིག་ཨ་ནི་གྲ་སྒྲིག་མེད་པའི་ཐོག་ནས་ཨ་ནི་ད་ཆང་ས་བརྒྱབ་བྱས་ཕྲུ་གུ་ལམ་སང་འཁོར་ཡས་དེ་འདྲའི་གནས་ཚུལ་མང་པོ་ཡོང་གི་ཡོད་རེད་བ། དུས་ནས་དུས་སུ་བརྟག་དཔྱད་བྱས་དེ་ཚོ་ལམ་སྟོན་བྱས་ཟུངས་ཁྲག་ག་ཚོད་འདུག་པས། ཨ་ནི་ཅིག་བཅུད་རྫས་ཀྱི་ཚད་གཞི་དེ་ཚོ་ཏག་ཏག་ཡོད་མེད་དང་། ཨ་ནི་གལ་སྲིད་ཉུང་དྲགས་ཀྱི་འདུག་ན་ཨ་ནི་ཁོ་ཟས་བཅུད་ཡག་པོ་བསྟེན་ཡ་ར། དེ་ཚོ་དེ་དུས་ཁོ་རང་ནས་ལམ་སྟོན་བྱས་བྱས་ཨ་ནི་དེ་ནས་འཕེལ་རིམ་གྱི་བརྒྱུད་རིམ་བརྒྱུད་ར། ཟླ་བ་9་གི་བརྒྱུད་རིམ་ནང་ལོགས་ལ་ཨ་ནི་ལམ་སྟོན་ག་རེ་ག་རེ་བྱེད་དགོས་འདུག་ཨ་ནི་ད་ག་ནང་བཞིན་ཕྲུ་གུ་བཙས་ཚར་བའི་རྗེས་ལ་ཨ་ནི་དྲོད་དང་བཅུད་དང་ལྡན་པའི་གི་ཟས་དང་སྤྱོད་ལམ་གྱིས་ཨ་ནི་ཨ་མའི་གི་གཟུགས་པོ་དེ་ཡར་གསོ་དགོས་རེད་ལབ་ཀྱི་ཡོད་རེད་བ། དེ་ཡིན་དུས་ག་ལ་དེ་འདྲའི་གི་ཐོག་ནས་ང་ཚོས་བསླབ་བྱ་རྒྱག་ཡ་དང་། ད་ག་ནང་བཞིན་ཨ་མའི་ཟས་བཅུད་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཨ་མའི་ཟས་བཅུད་དེ་གིས་ཕྲུ་གུ་དེ་གི་འཚར་ལོངས་མ་ཟད་ཕྲུ་གུ་དེ་གི་རང་བཞིན། ཕྲུ་གུ་དེ་གི་རང་བཞིན་ག་འདྲ་གཤིས་ཀ་ག་འདྲ་ཆགས་ཡོད་རེད། དེ་གས་ཚང་མ་ཨ་མའི་གི་ཟས་བཅུད་དང་། ད་ག་ནང་བཞིན་ཕ་མ་གཉིས་ཀྱི་ཁུ་ཁྲག་དང་པོ་ཉིད་ནས་ཁུ་ཁྲག་ཅིག་གི་རྒྱུ་ཆ་བྱོས་ར། ཁུ་ཁྲག་དེ་འབྱུང་བ་ལྔ་དང་ཉེས་པ་གསུམ་དེ་གས་ལ་གྲུབ་བཞག་ཡོད་ར། དེ་གིས་ཨ་ནི་ཆ་རྐྱེན་དེ་དང་པོ་ཁོ་རང་ནས་ས་བོན་འདྲ་བོ་དེ་ག་འདྲ་ཡོད་མེད། དེའི་སྒང་ལ་ཨ་ནི་ཟླ་བ་9་རིང་གི་ཨ་མའི་གི་ཨ་ནི་ཟས་དང་སྤྱོད་ལམ་གྱིས་ཨ་ནི་ཕྲུ་གུ་དེ་གི་འཚར་ལོངས་ལ་ཁྱད་པར་འགྲོ་གི་རེད། ཕྲུ་གུ་དེ་གི་རང་བཞིན་ལ་ཁྱད་པར་འགྲོ་གི་རེད་ཞུ་ཡིན། ལགས། ཨེམ་ཆི་ལགས། ད་ད་ལྟ་ བཙུན་མ་ཚོ་ཡིན་པ་ཡིན་ན། ད་བཙུན་མའི་ནང་ལ་ད་བཙུན་མ་དེ་ཚོ་འཁྲིག་སྦྱོར་གྱི་བྱ་བ་ལ་འཇུག་གི་མ་རེད། དེ་འདི་མ་འཇུག་དུས་ཙམ་པ་ལ་ཨ་ནི་སྤུ་གུ་སྐྱེ་གི་ཡོད་མ་རེད། ད་ད་ལྟ་ན་ཚ་ཞིག་འདུག་སྤུ་གུ་མ་སྐྱེ་མཁན་བུད་མེད་ཚོ་ལ་ཨེན་ཌོ་མེ་ཊི་རི་ཡོ་སིས་ལབ་ནས་ན་ཚ་ཞིག་འདུག་ད་འདི་ན་ཚ་འདི་རྐྱེན་པས་ཡང་གཟུགས་པོའི་སྨད་ཆ་ལ་ད་ཟུག་ཤུགས་ཆེན་པོ་དེ་འདྲ་རྒྱག་ཡ་དེ་འདྲ་དང་། ད་ག་ནང་བཞིན་ཡང་སྐྱེ་དམན་དེ་ཡང་ཅིག་ཡང་སེམས་སྡུག་ཆེན་པོ་ཞིག་ནང་ལ་འཛུལ་ཡས་ཀྱི་དེ་འདྲའི་གི་ན་ཚ་ཞིག་འདུག་ད་འདི་ན་ཚ་དེ་ད་བཙུན་མ་ད་སྤྱིར་བཏང་ནས་ཆ་ནས་བཙུན་མ་ལབ་ཙམ་པ་ལ་ད་ཆོས་ཀྱི་བྱིན་རླབས་ལ་བརྟེན་ནས་ད་སོ་སོའི་སེམས་ཁམས་སེམས་འདི་ད་སེམས་ཀྱི་བདེ་ཐང་དེ་གང་ལ་གང་འཚམ་ཅིག་སྲུང་ཐུབ་ཀྱི་ཡོད་ཀྱི་རེད། ཡིན་པ་ཡིན་ནའི་ད་དེ་འདྲའི་ད་གཟུགས་པོའི་ན་ཚ་ཤུགས་ཆེན་པོ་སླེབས་པ་ཡིན་ན་ཡང་རང་བཞིན་གྱི་སེམས་ལ་ཨ་ནི་མ་བདེ་བ་ཞིག་ཡོང་གི་རེད། ད་དེ་འདྲ་ཡིན་དུས་ཙམ་པ་ལ་ཨེན་ཌོ་མེ་ཊི་རི་ཡོ་སིས་ལབ་དེ་ན་ཚ་དེ་ད་ག་ཚོད་ཅིག་གི་ང་ཚོའི་གསོ་རིག་གི་ཐོག་ནས་དེ་ལ་གདོང་ལེན་ག་འདྲས་འདྲ་བོ་བྱེད་ཀྱི་ཡོད་རེད། ཡང་དེ་ལ་བཅོས་ཐབས་འདྲ་བོ་ད་ག་རེ་ག་རེ་ཡོད་ན། ལགས། ཨེན་ཌོ་མེ་ཊི་རི་ཡོ་སིས་ལབ་ཡ་དེ་སྤྱིར་བཏང་འདིར་བཞག་ང་ཚོའི་སྨན་གཞུང་ནང་ལོགས་ལ་ནས་ཞུ་བ་རེད་བྱས་ན་ཁྲག་སྐྲན་གྱི་རིགས་ཡིན་པ་ཅིག་ལ་ཆགས་ས་དེ་ར་མངལ་གྱི་རང་གནས་ལ་མ་ཡིན་པ་བྱས། ད་དེ་མངལ་ཁྲག་ལབ་ཡ་དེ་གི་གནས་དེ་ག་རེ་ཆགས་ཡོད་ལབ་ན་རང་གནས་དེ་ག་རེ་ལབ་ན། མངལ་ནང་ལོགས་ལ་ཆགས་ཡོད་རེད། ཨ་ནི་མངལ་སྒོ་ནས་མར་བབས་ཀྱི་ཡོད་རེད། ཟླ་མཚན་དེ་སྤུ་གུ་མ་ཆགས་པ་རེད་བྱས་ན། ད་དེ་མ་ཡིན་པ་བྱས་ར་མངལ་གྱི་ཕྱི་ལ་ད་ག་ནང་བཞིན་རྩ་ཆེན་གྱི་ཕྱི་ལ། རྩ་ཆེན་ལབ་ན་མངལ་ནས་ཡར་ཨེ་འདྲས་བྱས་ནས་རྩ་གཉིས་ཡོད་རེད་བ། ཕེ་ལོ་པི་ཡན་ཊུབ་ལབ་ཡ་དེ་སྒོ་ང་གཉིས་འཕྲད་ས་དེ་རྩ་ཆེན་ཆགས་ཀྱི་ཡོད་རེད་བ། དེ་གི་ཕྱི་ལོགས་དེ་བ་ལ། དེ་འདྲའི་གནས་མ་ཡིན་པ་ཅིག་ལ་མངལ་ཁྲག་དེ་འགྲིལ་བྱས། འགྲིལ་ཡས་དེ་ཚོ་མང་ཆེ་རླུང་གིས་འགྲིལ་གྱི་ཡོད་རེད། སྐྲན་དེ་ཚོ་མང་ཆེ་རླུང་གིས་འགྲིལ་གྱི་ཡོད་རེད། དེ་འདྲ་ཡིན་དུས་ག་ལ་ཨེན་ཌོ་མེ་ཊི་རི་ཡོ་སིས་དེ་ཁྲག་སྐྲན་གྱི་རིགས་ཅིག་རེད། དེ་ད་མངལ་ཁྲག་ཡིན་གྲུབ་ཆ་མངལ་ཁྲག་ཡིན་དུས་ག་ལ་ཨ་ནི་མངལ་ཁྲག་དེ་ག་རེ་ལབ་ན་ཟླ་བ་ཟླ་བ་ཁོ་སྤུ་གུ་མ་ཆགས་ན་མར་ཞིག་འགྲོ་གི་རེད། ཞིག་འགྲོ་གི་ཡོད་དུས་ག་ལ་ད་ཨེན་ཌོ་མེ་ཊི་རི་ཡོ་སིས་སྐབས་སུ་ག་རེ་ལབ་ན་མངལ་ཁྲག་མངལ་གྱི་ཕྱི་ལོགས་ལ་ཡོད་རྒྱུ་ཅིག་རེད། དེ་གས་མར་ཞིག་ཕྱིན་བྱས། བྷི་ལིཌ་བྱས་བྱས་ད། ཁྲག་ཞིག་བྱས་ཏེ་མར་ཁྲག་མངལ་གྱི་ཕྱི་ལོགས་ལ་ཟག་གི་ཡོད་རེད། དེ་ལབ་དུས་ཕྱི་ལོགས་ལ་ཐོན་ཡ་གང་ཡང་ཡོད་མ་རེད་ད། གཞན་པ་མངལ་ནས་མར་ཟག་གི་འདུག་ན་མངལ་གྱི་ཕྱི་ལོགས་ནས་ཨ་ནི་མར་ཟླ་མཚན་བབས་ཀྱི་རེད་བ། ད་ཨེན་ཌོ་མེ་ཊི་རི་ཡོ་སིས་དེ་ར་ཁྲག་དེ་མར་ཞིག་གི་ཡོད་རེད་དེ་ར་ཡིན་ནའི་ཁོག་པ་ནང་ལོགས་ལྷག་བསྡད་ཀྱི་ཡོད་རེད་ད། དེ་འདྲའི་གི་ཨ་ནི་གཉན་ཁ་ཆེན་པོ་ཞེ་པོ་ཅིག་ཨིན་ཕེག་ཤན་ར་གཉན་ཁ་ཆེན་པོ་ཞིག་ནང་ལོགས་ལ་ན་ཚ་མང་པོ་ཞིག་ད་བསགས་ཏེ་ནང་ལོགས་ལ་འཁྱིལ་བསྡད་བྱས་ཨ་ནི་ཟུག་ཆེན་པོ་རྒྱག་ཡ་དང་ཨ་ནི་དེ་གི་རྐྱེན་གྱིས་ར། ཕྲུ་གུ་མ་འཁོར་ཡ་དང་ཕྲུ་གུ་མ་ཆགས་ཡ་དང་ར། ཕྲུ་གུ་མ་ཆགས་ཡ་དང་དེ་འདྲའི་གི་ད་གང་ལྟར་ཟུག་རྒྱག་ཡ་དང་སེམས་ལ་དཀའ་ངལ་ཨ་ནི་ཕྲུ་གུ་མ་ཆགས་ན་ད་ཆང་ས་རྒྱག་ཚར་བའི་འདྲ་བོ་ཞིག་ཡིན་པ་རེད་བྱས་ན་ཨ་ནི་ཕྲུ་གུ་འདོད་ཀྱི་འདུག་ན་ཨ་ནི་ཕྲུ་གུ་མ་ཆགས་ན་ཁོ་སེམས་ལ་དཀའ་ངལ་ཞིག་རང་བཞིན་གྱིས་སླེབས་ཀྱི་རེད་བ། ད་ག་ནང་བཞིན་ན་ཟུག་དཔེ་ཤུགས་ཆེན་པོ་ཡོད་རེད། ཨ་ནི་གཟུགས་པོ་སྟོབས་ཉམས་ཀྱི་རེད། གཟུགས་པོ་སྐྱོ་བོ་ཆགས་ཀྱི་རེད། ཨ་ནི་མདངས་ཉམས་ཡ་ལ་སོགས་པ་དེ་འདྲའི་གི་དཀའ་ངལ་ཆེན་པོ་ཅིག་རེད་ཤག་ཞུ་ཡིན། ད་བཙུན་མ་ལ་ཡིན་པ་རེད་བྱས་ན་རེད་བ། ད་བཙུན་མ་གཅིག་པུ་མ་རེད། བུད་མེད་ཁ་ཤས་ཡང་སྤུ་གུ་མ་འདོད་པ་དེ་འདྲའི་ཡོད་རེད། ཁ་ཤས་ཡང་འདོད་བཞིན་དུ་ཡང་སྤུ་གུ་མ་ཆགས་ཡ་དེ་འདྲའི་ཡོད་རེད། ཁ་ཤས་ཡང་སོ་སོ་གི་ར་སེམས་ཐག་ཆོད་བྱས་ཆང་ས་རྒྱག་གི་མེད་ལབ་མཁན་དེ་འདྲ་ཡོད་རེད་བ། ད་གང་ལྟར་གཉིས་ཀ་ལ་གཅིག་པ་རེད་རེད་བ། སྤུ་གུ་ད་གང་ལྟར་མ་ཆགས་པ་ཡིན་དུས་ག་ལ། ད་གང་ལྟར་ཧོར་མོན་ལ་ཁྱད་པར་ཞིག་འགྲོ་གི་ཡོད་རེད་ད། ང་ཚོ་ཟླ་མཚན་གྱི་སྐབས་སུ། ཟླ་མཚན་བབས་པའི་སྐབས་སུ་ཟླ་བ་ཟླ་བ་གི་ད་ཧོར་མོན་གྱི་འགྱུར་བ་ཅིག་ཡོད་རེད་ར། ད་ག་ནང་བཞིན་སྤུ་གུ་ཆགས་པའི་སྐབས་སུ་ཟླ་བ་6་རིང་ལ། དགོངས་དག་ཟླ་བ་9་འི་རིང་ལ། ཟླ་མཚན་བབས་ཀྱི་མ་རེད་བ། དེའི་སྐབས་ཀྱི་ཡང་འགྱུར་བ་ཅིག་ཡོད་རེད། འོན་ཏེ་བཙུན་མ་དང་སྤུ་གུ་མ་ཆགས་རྒྱུ་ཆགས་མ་མྱོང་རྒྱུ་དེ་ཚོ་ལ་ཡོད་མ་རེད་བ། གང་ཡིན་ཟེར་ན། ཕྲུ་གུ་ཆགས་པའི་གནས་སྐབས་ལ་ཨ་ནི་ཨ་མའི་གི་འཕྲོད་བསྟེན་ལ་ཡང་དེ་སྲུང་སྐྱོབ་ཀྱི་ནུས་པ་ཅིག་སྦྱིན་ཐུབ་ཀྱི་ཡོད་རེད་ལབ་ཀྱི་འདུག་བ། ད་ག་ནང་བཞིན་ཕྲུ་གུ་བཙས་པ་དང་འབྲེལ་ནས་འོ་མ་སྣུན་ཡས་ཡོད་ར། ཕྲུ་གུ་ལ་འོ་མ་བབས། འོ་མ་བབས་ཡས་ཡོད་ར། བབས་ཡས་དེ་ཁོ་རང་གི་ཨ་མའི་གི་གཟུགས་པོ་ལ་ན་ཚ་སྔོན་འགོག་བྱེད་ཐུབ་ཡས་ཀྱི་ཡང་སྲུང་སྐྱོབ་བྱེད་ཐུབ་ཡས་ཀྱི་ནུས་པ་ཡོད་རེད་ལབ་ཀྱི་འདུག་བ། ད་དེའི་རིགས་དེ་ཨ་ནི་བཙུན་མ་དང་ཕྲུ་གུ་མ་ཆགས་ཡས་དེ་ཚོ་ལ་ཞན་ཆ་གཅིག་བྱས། ད་ད་ལྟ་གཅིག་ད་ལྟ་ད་དེང་སང་གི་སྤྱི་ཚོགས་ནང་ལ་ད་དེང་དུས་ཀྱི་རྣམ་པ་ལབ་རེད། དེ་འདྲ་ཕྱིན་ད་བུ་དང་བུད་མེད་མང་པོ་ཅིག་ད་ཨིན་སྐད་ལ་ཞུས་པ་ཡིན་ན་ཧུག་ཨབ་ཀལ་ཅར་འདྲ་ལབ་ཡ་ད་ཨམ་ཆི་ལགས། འོ་དེ་འདྲའི་ནང་ལ་ད་མང་པོ་འཇུག་གི་ཡོད་ར། ད་བུད་མེད་ཅིག་ཡིན་པ་ཡིན་ན་སྐྱེས་པ་འདྲ་མིན་མཉམ་དུ་ཨ་ནི་ལུས་འབྲེལ་བྱེད་དེ་འདྲའི་གི་དེ་འདྲ་བྱས་པ་ཡིན་ན་ཡང་དེ་འདྲའི་བྱེད་མཁན་གྱི་བུད་མེད་ཅིག་གི་སེམས་ཁམས་ལ་ཨ་ནི་འདིའི་བྱ་སྤྱོད་འདིའི་རྐྱེན་པས་ག་ཚོད་ཞིག་གནོད་ཀྱི་ཡོད་ན་ཨ་ནི་ཨམ་ཆི་ལགས་ད་དེ་འདྲའི་དཀའ་ངལ་མྱངས་བསྡད་མཁན་གྱི་བུད་མེད་ཅིག་ལ་ཨ་ནི་གསོ་བ་རིག་པའི་གི་ཐོག་ནས་ཡང་དེ་ལ་ཅིག་ག་འདྲས་ཅིག་སློབ་གསོ་རྒྱག་སྟངས་ཡིན་པ་ཡིན་ནའི་རེད། ཡང་ཁོ་རང་གི་ད་རླུང་འཕར་དེ་དེ་ཨ་ནི་ག་འདྲས་འདྲ་ཅིག་ད་དེ་ལ་ལའང་ཡིད་ཆེས་དགོས་ན། ད་དེ་འདྲས་ཀྱི་ད་དེང་དུས་ཀྱི་ད་ཅིག་འབྲེལ་བའི་དེང་དུས་དང་འབྲེལ་བའི་གི་ད་བྱ་སྤྱོད་ཅིག་ཆགས་བསྡད་ཡོད་རེད་ར། དེ་འདྲས་ད་ཅིག་ད་དང་པོ་ཁོ་ན་ནས་ད་བྱ་སྤྱོད་དེ་འདྲས་ཀྱི་རིགས་ལ་མ་ཞུགས་པ་རེད་བྱས་ན་ད་ཡག་ཤོས་རེད་བ། སྐྱེས་པ་མང་པོ་མཉམ་དུ་འབྲེལ་བ་བྱེད་པའི་བརྒྱུད་ནས་ཨ་ནི་ཅིག་འགོས་ནད་ཀྱི་རིགས་དེ་འདྲ་ཡོད་ར། ད་ཁྲག་དང་ཆུ་སེར་གྱི་བརྒྱུད་ནས་ཨ་ནི་ འགོས་ནད་མང་པོ་ཅིག་ཡོང་གི་རེད་ར། ད་སྲུང་སྐྱོབ་ཀྱི་ད་ཅིག་སྔོན་འགོག་གི་ཐོག་ནས་ཐབས་ལམ་བྱས་ཡོད་ནའི་རེད། ཡང་བྱས་མེད་ནའི་རེད། ད་གཉིས་ཀའི་གི་བརྒྱུད་ནས་ད་དེ་འདྲའི་གི་གོ་སྐབས་ཡོད་པ་ཅིག་ར། ན་ཚ་འགོས་ཡས་ལ་སོགས་པ་དེ་འདྲ་ཡོང་དུས་ག་ལ་ཨ་ནི། ཨ་ཅེ་ལགས། འདི་ཡི་ན་འདི་བྱ་སྤྱོད་འདིའི་རྐྱེན་པས་བུད་མེད་ལ་སེམས་ཁམས་འཕྲོད་བསྟེན་གྱི་དཀའ་ངལ་དེ་མང་བ་ག་རེ་བྱས་ནས་བྱུང་གི་ཡོད་རེད། བུ་དང་བརྩིས་པ་ཡིན་ན། ད་འོང་དེ་འདི་རེད། དེ་འདྲའི་གི་བརྒྱུད་ནས་ད་སོ་སོ་གི་ད་ཅིག་དང་པོ་བརྩེ་བ་མེད་པ་རེ་བྱས་ནས་རྗེས་ལ་བརྩེ་བ་སླེབས་ཡས་ལ་སོགས་པ་དེ་འདྲའི་གནས་ཚུལ་ཡོང་སྲིད་ཀྱི་རེད་བ། རེད་བ། ད་ག་ནང་བཞིན་འདི་དང་འབྲེལ་བའི་ཐོག་ནས་ད་སོ་སོ་གི་ཨ་ནི་ཡང་ཅིག་ག་ལབ་དགོས་རེད། དང་པོ་བརྩེ་བ་མེད་པ་ཅིག་ག་ལ་རྗེས་ལ་ཡང་ཅིག་ག་རེ་ཟེར་དགོས་རེད། ད་ཕུགས་ལ་བསམ་བློ་མ་བཏང་བ་བྱས། མ་འོངས་པ་ཕུགས་ལ་འདི་འབྲེལ་ཐག་འདྲ་བོ་དེ་ཆོད་མ་ཐུབ་པ་བྱས། ར། འབྲེལ་བ་དེ་ད་གཙང་མ་ཅིག་བྱེད་མ་ཐུབ་པ་དང་དེ་འདྲའི་གི་གནས་ཚུལ་རྐྱེན་པས་ཀྱི་ཨ་ནི་དཀའ་ངལ་མང་པོ་ཅིག་ཡོང་སྲིད་ཀྱི་རེད། སོ་སོ་ལ་ལྷག་པར་དུ་ར། སོ་སོ་ལ་བུད་མེད་ད་ག་རང་ལ་སེམས་ལ་དཀའ་ངལ་མང་པོ་ཅིག་ཡོང་གི་རེད། ད་ག་ནང་བཞིན་འཕྲོད་བསྟེན་གྱི་ཐོག་ནས་ད་ཅིག་ཉེན་ཁ་དང་དཀའ་ངལ་ཡོད་པ་དེ་གསལ་པོ་རེད་ར། སེམས་ཀྱི་དཀའ་ངལ་ཤུགས་ཆེན་པོ་དེ་འདྲ་ཡོད་པ་རེད་བྱས་ན་ནད་རྟགས་དེ་འདྲ་ཐོན་ཡོང་གི་རེད། དཔེར་ན་ཆ་བཞག་ན་གཉིད་མེད་པ་ལ་སོགས་པ། ད་ག་ནང་བཞིན་ཁ་ལག་གི་དང་ག་མེད་པ། དང་ག་མེད་པ་དེ་འདྲ་ཡོང་གི་རེད། དེ་འདྲ་ཡོང་དུས་ག་ལ་ཨ་ནི་ད་ལ་མང་པོ་ཅིག་དེང་སང་ཕྱི་རྒྱལ་སྡེ་བ་ཡིན་ན་གཞོན་སྐྱེས་མང་པོ་ཅིག་གཉིད་མ་ཁུག་ཡས་དེ་ཚོ་ད་འདི་དང་འབྲེལ་བའི་གི་ད་ཕོ་མོ་ཕན་ཚུན་གྱི་འབྲེལ་བ་གི་ཐོག་ནས་ཡིན་སྲིད་ཀྱི་རེད་ར། དེ་འདྲ་ཡི་མང་པོ་ཅིག་ཡོང་སྲིད་ཀྱི་རེད། དེ་གཉིད་མ་ཁུག་མཁན་མང་པོ་དཔེ་འདུག་བ། གཞོན་སྐྱེས་ནང་ལོགས་ལ། ཨ་ནི་ག་རེ་བྱེད་ཀྱི་ཡོད་ལབ་དུས་ག་ལ་སྨན་ཟ་གི་འདུག་བ་ཁོང་ཚོ་ཡིས། འོ་དེ་གི་ད་ལྟ་གཉིད་སྨན་ལམ་སང་མ་ཟ་ཨ་ལབ་ཀྱི་ཡོད། ཁྱེད་རང་ཐབས་ཤེས་གཞན་པ་ཡོད་རེད་ལབ་ཀྱི་ཡོད་ཨ། དེ་འདྲ་འགྲོ། དཔེར་ན་ཆ་བཞག་ན་རླུང་གསང་དེ་ཚོ་ངོ་སྤྲོད་བྱེད། ང་ཚོ་བོད་ཀྱི་གསོ་བ་རིག་པའི་གི་ལག་ལེན་ནང་ལོགས་ལ་གསང་དེ་ཚོ་ཞེ་པོ་ཅིག་ཡག་པོ་ཡོད་རེད་ར། སྨན་བཅོས་ཚང་མ་ཟས་སྤྱོད་ལམ་སྨན་བཅས་བཞི་ནང་ལ་འདུས་བཞག་ཡོད་རེད་ར། ད་ཟས་དེ་ཁ་ལག་དེ་ཆགས་ཀྱི་ཡོད་རེད་བ། ང་ཚོ་ཁ་ལག་དེ་ཟས་དང་སྐོམ་ལབ་ཡ་དེ་ར། ག་འདྲ་ག་འདྲ་བཏུང་དགོས་རེད། གོ་སྐབས་མང་པོ་ཡོད་རེད། ད་ལམ་སང་སྨན་ཟ་དགོས་མ་རེད་ད་ལབ་ཀྱི་ཡོད་ར། ཁ་ལག་གི་ཐོག་ནས་ཁ་ལག་དུས་ཐོག་ཟ་ཡ། ཁ་ལག་དྲོད་བཅུད་ལྡན་པ་ཟ་ཡ། དྲོད་དང་བཅུད་གྲང་མོ་རིགས་ཡིན་ན་རླུང་ལ་གནོད་ཀྱི་རེད། ཨ་ནི་ཁ་ཟས་ཡན་ལ་བལྟས་པ་ལ་དུས་བཅུད་མེད་ཁ་ཟས་ཡན་ལ་བལྟས་པ་ལ་དུས་ཨ་ནི་ཁ་ལག་བཅུད་མེད་རྒྱུ་དེ་འདྲ་འདུག་ཨ། ཁ་ཐུག་ཁ་ཐུག་དེ་འདྲ། ད་དེང་སང་ཁ་ལག་ཁ་ཐུག་ཁ་ཐུག་མང་པོ་ཅིག་བཅུད་འཐེན་བཞག་རྒྱུ་གི་ཟས་སྙིང་རྗེ་མོ་ཟིན་བཙོང་གི་འདུག་ཨ། དེ་ཚོའི་རིགས་དེ་བཅུད་མེད་ཟས་ལབ་དགོས་རེད་བ། བཅུད་མེད་ཟས་ཟ་བསྡད་པ་རེད་ན་རླུང་འཕེལ་གྱི་རེད་ལབ་དགོས་རེད། ད་ག་ནང་བཞིན་ཁ་ལག་དུས་ཐོག་ཟ་ཨ། ར། ལྟོ་སྟོང་དེ་འདྲ་རྒྱུན་རིང་པོ་བསྡད་ན་རླུང་མང་བ་འཕེལ་གྱི་རེད། གཉིད་ག་ཚོད་ཉུང་བ་ཡིན་ན་རླུང་མང་བ་འཕེལ་གྱི་རེད། ད་ག་ནང་བཞིན་སྨན་ལབ་དུས་ག་ལ་ཨ་ནི་ང་ཚོ་ད་རོ་དྲུག་དང་ནུས་པ་བརྒྱད་དང་ལྡན་པའི་སྨན་ལབ་ནི་ར། ད་སྨན་སྦྱོར་མ་འདྲ་མ་འདྲ་ཡོད་རེད། ཨ་ནི་དཔྱད་ལབ་ཡ་ཅིག་ཡོད་རེད། ད་བཞི་པ་དེ་དཔྱད་ལབ་ཡ་དེ་ལ་ཨ་ནི་ལུས་ཀྱི་ཕྱི་ནས་ནད་རྣམས་འབྱིན་པར་བྱེད་པའི་གི་དཔྱད་ཀྱི་ད་ཐབས་ལམ་ཅིག་ཡོད་རེད། འོ་དེ་ལ་ཨ་ནི་འཇམ་དཔྱད་དང་རྩུབ་དཔྱད་ཨེ་འདྲ་ལབ་དུས་འཇམ་དཔྱད་ལབ་དུས་ག་ལ་དུགས་དང་ལུམས་དང་བྱུག་པ་ལབ་ཡ། དེ་རིགས་ཁ་ཤས་ང་རང་ཚོ་བྱེད་ཐུབ་ཀྱི་རེད། དཔེར་ན་བྱས་ན་བྱུག་པ་འདྲ་བོ་དེ་འདྲས། བྱུག་པ་ལབ་དུས་ག་ལ་སྣུམ་བྱུག་བྱེད་ཡ་དེ་འདྲས་ར། སྣུམ་བྱུག་བྱེད། སྣུམ་བྱུག་དེ་ཚོ་བྱེད་པ་རེད་བྱས་ན་ད་སོ་སོ་རང་གིས་བྱེད་ཐུབ་ཡ་དེ་གཟུགས་པོ་ཆ་ཚང་ལ་སྣུམ་བྱུག་བྱེད་ཐུབ་ཡ་དེ་ཁག་པོ་ཡོད་རེད་བ། ཡིན་ནའི་བསང་དེ་ཚོ་ངོ་སྤྲོད་བྱེད་ས་རེད་ར། ང་ཚོ་སྨན་གཞུང་ནང་ལ་དཔེར་ན་ཆ་བཞག་ན་ཚོགས་བསང་ལབ་ཡ་དེ་འདྲ་ཡོད་རེད། ནད་པ་ལ་བསླབ་ཡ་ཡོད་ར། སྐྲ་མཚམས་ནས་ཡར་སོར་བཞི་བཅད་ན་དཀྱིལ་དེ་ལ་ཚོགས་བསང་རེད་ད། དེ་སླེབས་ན་ན་གི་རེད། རླུང་ཁམས་མཐོ་པོ་དེ་འདྲ་ཡོད་ན། ཁ་ཤས་སྐེ་སྐོར་ཤོར་གྱི་རེད་ར། དེ་ནས་ཡར་གྱེན་ལ་ད་དུང་ཡར་གྱེན་ལ་སོར་བཞི་བཅད་ན་སྤྱི་གཙུག་རེད་ད་ར། ད་ག་ནང་བཞིན་རྒྱབ་ཀྱི་ཚིགས་པ་དེ་འདྲ་ཡོད་རེད། ང་ཚོ་རྒྱབ་ཀྱི་ཚིགས་པ་སྒལ་ཚིགས་འདི་གས་ཚང་མ་བསང་རེད། སྨན་བཅོས་བྱེད་སའི་བསང་རེད། ནུ་མའི་གི་རྩེ་ཡོད་ར། ནི་པལ། ནུ་མའི་རྩེ་ནུ་ཏོག་ནས་ནུ་ཏོག་ལ་ར། ནུ་ཏོག་ནས་དཀྱིལ་ལ་དེ་ལ། ཁ་ཤས་སྐེ་སྐོར་ཤོར་འདི་སླེབས་ན། ཁ་ཤས་རླུང་གསང་རྣམས་ནི་ཁ་ཤས་མནན་ན་ན་ལབ་རེད། རླུང་ཁམས་མཐོ་པོ་ཡོད་ན། ར་དེ་འདྲའི་དཀའ་ངལ་ཡོད་རྒྱུ་དེ་འདྲ་ཡིན་ན་ང་ཚོ་སླེབས་བྱས་ལྟ་གི་ར། ཟུག་སྐོར་རྒྱག་གི་རེད་དེ་འདྲ་སླེབས་ན། ནི། ད་ག་ནང་བཞིན་དེ་ལྟག་པའི་སྤུ་འཁྱིལ་བསང་ལབ་ཡ་དེ་འདྲ་ཡོད་རེད་དེ། ལྟག་པའི་སྤུ་འཁྱིལ་གཡས་གཡོན་གཉིས་བསང་། ད་ག་ནང་བཞིན་ལག་མཐིལ་མཐིལ་བཞི་ལབ་རེད། མཐིལ་བཞི་ལབ་ཡ་དེ་ལག་པའི་མཐིལ་གཉིས་དང་། ལག་པའི་མཐིལ་གཉིས་དང་རྐང་པའི་མཐིལ་གཉིས། དེ་གས་ལ་ར་ནི། སྣུམ། ར་ད་ཅིག་ཏིལ་གྱི་སྣུམ་ཡིན་ནའི་རེད། ད་ག་ནང་བཞིན་སྨན་རྩིས་ཁང་ནས་ང་ཚོ་བྱུག་སྣུམ་ཡོད་རེད། ཛ་ཏི་དུག་སྣུམ་ཡོད་རེད། དེ་གས་ལ་ཨ་ནི་དྲོད་དང་ལྷག་པར་དུ་དེ་ཨམ་ཅོག་དང་དེ་བ་ལ་དུགས་རྒྱབ། དེ་ད་གིན་ཞུས་པ་ནང་བཞིན་བསང་དེ་གས་ཚང་མ་ལ་དུགས་རྒྱག་ཡ་ཡོད་རེད། ཨ་ནི་བྱུག་པ་རྒྱག་དེ་མཐིལ་དེ་ཚོ་སོ་སོ་སོ་བྱེད་ཐུབ་ཀྱི་ར། དེ་ཚོའི་རིགས་དེ་ཚོ། ཨ་ནི་དེ་འདྲ་བྱས་ནས་ལམ་སྟོན་བྱེད་ས་རེད་ལགས། ཨ་ནི་སྨན་ཡོད་ར་ད་གིན་ཞུས་སོང་ཨ། ད་ཨ་ཅེ་ལགས་ད་ད་ལྟ་སྤྱིར་བཏང་ད་ང་ཚོ་ད་བུད་མེད་ནང་ལ་ད་བཙན་གཡེམ་གྱི་གདུག་རྩུབ་མྱངས་མཁན་གྱི་བུད་མེད་མང་པོ་ཡོད་རེད། ད་ག་ནང་བཞིན་ཡང་ད་དེང་སང་སྤྱི་ཚོགས་ནང་ལ་ཡིན་པ་ཡིན་ན་མཛེས་མ་ལ་འདི་འདྲ་ཞིག་དགོས་རེད་ལབ་སོང་བ་ལ་བིའུ་ཊི་སི་ཊེན་ཌར་ལབ་ཀྱི་རེད་ཨ་ཅེ་ལགས། འདི་རྐྱེན་པས་ཡང་འདི་ལེན་མ་ཐུབ་དུས་ཙམ་པ་ལ་ཨ་ནི་ཡང་བུད་མེད་མང་པོ་ཅིག་སེམས་ཁམས་ མ་སྐྱིད་པ་ཆགས་མཁན་དེ་འདྲ་མང་པོ་ཡོད་རེད་བ། ད་དེ་ཚོ་དཀའ་ངལ་ཚང་མ་ལ་ད་ང་ཚོའི་རླུང་འདི་ཕར་བཞག་ལབ་ནས་འོ་འདི་ལབ་ཀྱི་ཡོད་རེད་ཨེམ་ཆི་ལགས། སེམས་ལས་ཆེ་དྲགས་ན་ད་དེ་ད་འདས་པའི་གི་མྱོང་བ་དེ་འདྲ་ཅིག་ཡང་ཡང་དྲན་པའི་ཐོག་ནས་སེམས་ལ་མ་སྐྱིད་པ་ཆགས་ཡ་ད་དེ་འདྲ་ཡིན་པ་རེད་བྱས་ན། ཨ་ནི་ཁོ་ད་སློབ་གསོ་བྱས་དེ་ཅིག་རེད་ཤག་གལ་ཆེན་པོ་ཅིག་ར། ད་གང་ཟག་དེ་གི་བློ་དང་མཐུན་པའི་ཐོག་ནས་སློབ་གསོ་བྱེད་སྟངས་ལས་ཨ་ནི་ཡང་ཅིག་ལམ་སང་ཁོ་ར་ཅིག་མ་ཤེས་རྒྱུ་ཅིག་ལ་ལམ་སང་འདྲ་ཆོས་ཀྱི་ཐོག་ནས་དྲག་པོ་དེ་འདྲ་འགྲེལ་བཤད་རྒྱག་ནས་འགོ་ཚུགས་མ་རེད་བ། ཕ་རོལ་པོ་ད་གང་ཟག་དེ་ནད་པ་དེ་ཡིན་ནའི་རེད་ར། ཁོ་རང་གི་བློ་དང་མཐུན་པའི་དབང་པོ་རབ་འབྲིང་ལ་སོགས་པའི་དེ་འདྲའི་གི་མཐུན་པའི་ཐོག་ནས་རེད། ནད་པ་དེ་གི་མོས་པ་དང་ཁམས་དང་དེ་འདྲའི་དེ་མཐུན་པའི་ཐོག་ནས་ཨ་ནི་ཆོས་ཀྱི་ཐོག་ནས་བསླབ་བྱ་རྒྱག་ཡ་ཡིན་ནའི་རེད། ད་ག་ནང་བཞིན་ཨ་ནི་འཇིག་རྟེན་མི་ཆོས་དང་འབྲེལ་བའི་ཐོག་ནས་བསླབ་བྱ་རྒྱག་ཡ་ཡིན་ནའི་རེད། ཨ་ནི་ཡང་ཅིག་ནད་པ་ཁོ་རང་གི་བློ་དང་མཐུན་པའི་གི་གྲོགས་ཀྱིས་ཨ་ནི་ཅིག་གཏམ་སྙན་པོ་བརྗོད་ཡ་དང་། ཨ་ནི་ཅིག་ག་རེ་བྱུང་བ་དེ་བྱུང་ཚར་བ་རེད། དེ་ལ་དྲན་བསྡད་བྱས་ཕན་ཐོགས་ག་ཡོད་མ་རེད། དེ་བརྗེད་ཡས་ཀྱི་ཐབས་ཤེས་བྱས། གོམ་པ་མདུན་སྤོས་ཀྱི་ཐོག་ནས་བློ་སྟོབས་སྐྱེད་བཅུག་ཡས་དེ་དཔེ་གལ་ཆེན་པོ་རེད་ཤག་ང་སེམས་ཁམས་དང་འབྲེལ་བའི་ཐོག་ནས་འདས་པ་དེ་ཚར་ཚར་རེད་ར། དེ་ལ་བསྒྱུར་བཅོས་བཏང་ཡ་ཡོད་མ་ར། ད་ལྟ་འབྱུང་འགྱུར་གྱི་དུས་ཚོད་བརྗོད་ར། དེ་ལ་སོ་སོའི་ངོས་ནས་ག་རེ་བྱས་འདུག་འབད་བརྩོན་བྱས་ལ་ཅིག་སེམས་ཤུགས་སྤར་ཡ་དང་བློ་སྟོབས་སྐྱེད་ཡ་དེ་ལ་ཐབས་ལམ་ག་རེ་འདུག་དེ་ཅིག་འབད་བརྩོན་བྱེད་ས་རེད་བསམ་མེད་ལགས། ལགས་ཨེམ་ཆི་ལགས། དེ་རིང་དུས་ཚོད་རྐྱེན་པས་ད་ག་རང་མཚམས་བཞག་ཡིན། ཨ་ནི་ང་ཚོ་ལེ་ཚན་ནང་ལ་ཕེབས་པ་ཐུགས་རྗེ་གནང་། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།